གནས་འདི་ནི་རྩོམ་རིག་སྒྱུ་རྩལ་གྱི་ཞིང་ཁམས་ཤིག་ལ་ངོས་བཟུང་ཆོག་ཅིང་། མི་སྡེའི་སྤྱི་ཚོགས་ཀྱི་སྡིངས་ཆ་སོ་སོ་ན་ཡང་། སྙན་ངག་དང་སྒྱུ་རྩལ་ཁོ་ན་གླེང་བའི་བསམ་གཞིགས་ཀྱི་བར་སྟོང་ཆེན་པོ་ཞིག་ཆགས་ཏེ། ཡུན་མཐའ་མེད་པའི་འབྲོག་ས་ནས་རྣང་ཞིང་གི་ཚིག་མིད་རེ་རེ། སྨུག་རྒྱུས་དག་པའི་བྱེ་མའི་འཁོར་ཚོགས་ནས། གནམ་ལ་ཟུག་པའི་རི་དང་ར་བའི་དཔུང་ཚོགས། ད་དུང་གྲོང་དང་གྲོང་ཁྱེར་གྱིས་བསྡུས་པའི་མི་ཚོགས་ཀྱི་སྡེ་ཆེན་པོ་སྟེ། ཡོད་ཚད་འཆར་ཡན་དང་སྒྱུ་འཕྲུལ་གྱིས་དག་པ་ཞིག་རེད། ད་རང་ཤུགས་ཟིག་གི་ཕ་ཡུལ་འདི་ཡིད་ལ་འཆར་གི་འདུག་ནི། ཕ་ཡུལ་གི་རི་ཆུ་ཐང་གསུམ་འདི་རིག་བཏང་ན། སེམས་ནས་རང་ཤུགས་ཀྱི་དགའ་སྤྲོ་ཅིག་བྱུང་ནས། ད་ཁྱད་པར་དུ་རང་གི་ཆུང་ཡིན་ས་ཚོ་རང་གི་ཡིན་ན་ཕ་མ་ར་འདི་རྫ་དེ་རིགས་ཡིན་ན་ཟོག་རྫ་སོང་ནོ་གི་སྐབས་ཐོག་དེ་རང་གི་ཡུལ་གི་འཚེར་ས། རང་གི་ལ་ལུང་བ། ད་དེ་རིགས་ཚོ་རིག་བཏང་ན་ད་ད་ལྟ་ལོ་འདི་མོ་ཟིག་ཐོན་བཏང་ན་ར། ད་རང་གི་དེ་དུང་བ་སྐྱེས། ད་སྔ་ཐོག་དེ་བ་གི་ལོ་རྒྱུས་སྔ་ཐོག་དེ་རིགས་གནས་ཚུལ་དེ་ཐམས་ཅད་ན་ར། ད་རང་གི་ཡིན་ན་ཟིག་རེད། ད་སྙིང་ལ་མ་ཤར་ཆུང་ན་འདྲ། ཡིད་ལ་དྲན་ནས་ཆུང་ན་འདྲ་འདྲ། སྙན་ངག་པ་བ་རི་ལགས་ཀྱིས་སོ་སོ་རང་གི་ཕ་ཡུལ་ལ་བཟུང་བའི་བརྩེ་བ་དང་། ཞེ་འདང་ལྷག་མ་ཞིག་གི་མིག་རྒྱང་དེ་འཚོལ་ཕྱིར། དེ་རིང་ང་ཚྭ་འདམ་གཞུང་ང་ཐོན་ཡོད། དེ་རིང་གི་འགྲུལ་བཞུད་ནི། དེ་སྔོན་གྱི་ཚྭ་འདམ་གཞུང་གི་འགྲུལ་བཞུད་དང་གཏན་ནས་མི་འདྲ། ངས་མ་བཅོས་ལྷུན་གྱིས་གྲུབ་པའི་འབྲོག་ས་ཆེན་པོ་ཞིག་གི་གློ་སྙིང་མཆིན་གསུམ་གྱི་འཕར་ལྡིང་འཚོལ་བཞིན་ཡོད་པས་ཡིན། འཚོ་བའི་ཁྲོད་དཔེ་ཀློག་ཡོད་པས། ལུས་སེམས་ལོངས་སྤྱོད་ཀྱིས་གཏམས་ཐུབ་ལ། དཔེ་ཀློག་ཡོད་པས། འབྱུང་འགྱུར་ལ་བསམ་གཞིགས་ཀྱི་བར་སྟོང་གང་མང་ཞིག་བསྐྲུན་ཐུབ། ལམ་གྱི་གྲོ་ཁ་ལ་མཚོན་ན། གཏེར་ལེན་ཁ་གྲོང་ཁྱེར་དུ་ཡོད་པའི་བོད་རིགས་དཔེ་ཀློག་ལ་དགའ་མཁན་འགའ་རེ་ཡིས་གྲུབ་པའི་ཚོགས་པ་ཆུང་ཆུང་ཞིག་ཡིན། དེ་རིང་ཁོ་ཚོའི་དཔེ་ཀློག་དང་འབྲེལ་བའི་བགྲོ་གླེང་གི་དུས་དང་སྟབས་སུ་འཁེལ་བས། ང་ལ་ཡང་བྱ་འགུལ་འདིར་ཟུར་ཞུགས་ཀྱི་སྐལ་བ་བྱུང་། ཨོ་རེད། དེས་ན་ཚིག་ན་དཔེ་ཆ་འདི་རང་གི་མྱོང་ཚོར་ཟིག་ཅིག་བཤད་ཀྱི་ན། འདི་ད་ཆི་ཟིག་ན་གཅིག་ནས་བཤད་ཡོང་ན། ད་གཞན་པ་གི་འདི་བཤད་རྒྱུ་ཡི་བཞག་ནོ་ན་ཆོག་གི། དེ་སྟེང་དུ་བཤད་ན་གཅིག་ནས་བཤད་རྒྱུ་འདྲ་འགྲོ་ཆི་ཟིག་རེད་ན། དཔེ་ཆ་འདི་སྐབས་དེ་རིགས་གི་ཨ་རི་གི་ཆི་ཟིག་ན་སྤྱི་ཚོགས་དེ་གི། ཁོའི་མིང་ལ་མག་བུ་ཡེ་ཤེས་སྐྱབས་ཟེར་ཞིང་། དཔེ་ཀློག་ཚོགས་པ་འདི་འཛུགས་མཁན་གྱི་གྲས་སུ་ཡོད་ལ། དུས་རྒྱུན་སྙན་ངག་འབྲི་རྒྱུར་ཤིན་ཏུ་དགའ་བོ་ཡོད་པ་མ་ཟད། གངས་རྒྱན་མེ་ཏོག་ཅེས་པའི་དུས་དེབ་ཀྱི་རྩོམ་སྒྲིག་པའང་རེད། རྣམ་པ་ཚོ་བདེ་མོ། བདེ་མོ་བདེ་མོ། ཡ་བདེ་མོ། བདེ་མོ། ཡ་ཡ། ཡ་ད་མདོ་འཛིན་པ་ལྷ་མོ་ཟིག་ཐོན་ན་ད་ཅིག་ཁ་རུ་ཟིག་ཨོ་ཡ་ཨོ་ཡ། ད་དགོས་ནི་མ་རེད། གངས་རྒྱན་མེ་ཏོག་ནི་བོད་ཁུལ་ནས་སྙན་དང་གྲགས་པ་ཡོད་པའི་དུས་དེབ་ཅིག་ཡིན། དུས་དེབ་འདི་དང་བརྟེན་ཞིང་འབྲེལ་བའི་སྒོ་ནས། གསར་སྐྱེས་རྩོམ་པ་པོ་མང་པོ་ཞིག་རྩོམ་རིག་སྒྱུ་རྩལ་གྱི་ལམ་ལ་ཆས་པའང་ཀུན་ལ་ཁ་གསལ་ཁུངས་གསལ་ཡིན། རྩོམ་འགོད་གོ་ནི་ན་ར་ཕ་ས་ཕ་ཡུལ་གི་ཉ་ཚིག་མང་ནི་རེད། ད་ནི་ཡར་མར་གི་ཉ་ར་ཡོད་ནི་རེད། ཡོད་ནི་འདྲ། ད་ཅིག་རྩོམ་པ་པོ་ཟིག་འདི་རང་གི་ཕ་ས་འདི་ཞིག་འདང་ཡོད་ཀ། འདང་བ་དང་ན་ད་འདི་ས་གི་ཉ་ཡིན་ན་ད་དེ་གི་བོང་སྟག་གི་ཡང་བྲག་དཀར་ཐེམ་ཆེན་ཟེར་རྒྱུ་འདྲ་འདྲ། དེ་ནི་གངས་དཀར་ཕྱོགས་དེ་རྣམ་རྒྱལ་ཟེར་རྒྱུ་འདྲ་འདྲ། བཀྲ་ཤིས་འབྱུང་གནས་ཟེར་རྒྱུ་འདྲ་འདྲ། དེ་ཆོ་འདྲ་རྒྱུ་མང་གི་མོ། ཡང་དེར་ནམ་ས་འགྲོ་རྒྱུ་ན་ཡང་བཙན་པོ་བང་སོ་ཟེར་རྒྱུ་འདྲ་འདྲ། ཁིར་ཁི་ཅི་སྔོན་མོ་ཟེར་རྒྱུ་འདྲ་འདྲ། ཁིར་ཆོ་ས་གི། ང་རང་སློབ་འབྲིང་ལ་འགྲིམ་པའི་དུས་ནས། གངས་རྒྱན་མེ་ཏོག་ཅེས་པའི་དུས་དེབ་འདིའི་སྟེང་གི་སྙན་ངག་བརྩམས་ཆོས་མང་པོ་ཞིག་བཀླགས་མྱོང་ལ། ཤིན་ཏུ་དགའ་བོ་ཡང་བྱུང་མྱོང་། ཡིན་ཡང་དེ་རིང་གི་དུས་འདིར། དུས་དེབ་འདིའི་རྩོམ་སྒྲིག་ཁང་ལ་འགྲིམས་ཏེ། རྒྱུས་ལོན་བྱ་མཁན་གྱི་གྲལ་མཐའ་ཙམ་ཟིན་པར། དེ་བས་ཀྱང་དགའ་བོ་བྱུང་ཡོད། དུས་དེབ་འདིའི་སྐྱིད་སྡུག་ལོ་ཟླ་རེ་རེ་གླེང་བཞིན་ཡོང་ན། ངས་ནི་ སྙན་ངག་པ་འཇུ་སྐལ་བཟང་ལགས་ཀྱིས་དུས་དེབ་འདི་ལ་ཕུལ་བའི་ཚིག་གཅིག་དྲན་ཡོང་། སྙན་ངག་དུས་དེབ་འདིས་ད་ལྟ་བོད་ཀྱི་རྩོམ་སྟེགས་སུ་ས་ལེགས་པར་ཟིན། སོ་ལེགས་པར་ཚུགས། རང་མལ་རང་གིས་རྙེད། རང་ལམ་རང་གིས་བསྙེགས་ནས། བདེ་བླག་ངང་མདུན་དུ་བགྲོད་འདུག་པའི་ས་བཅད་ཅིག་ཏུ་སླེབས་འདུག་སྙམ། འདི་ནི་དང་པོའི་བློ་འདོན་སོགས་ཀྱི་ལེགས་བྱས་ཤིག་ཡིན་ལ། རང་ཅག་བོད་པ་ཐམས་ཅད་ཅིས་ཀྱང་དགའ་འོས་པའི་གནས་ཤིག་ཏུ་འདུག་པ་སྨྲ་མི་དགོས་ཞེས་ཟེར། ཀླུ་མང་གྲགས་ཀྱིས་ཟེར་གོ་ནོ་འདི་སྤྱིར་གི་ད་གཟུགས་བྱ་ཚུལ་མ་གཅིག་གི་ར། ཡང་གཅིག་བོད་ཀྱི་ལོ་རྒྱུས་བརྗོད་སོང་ན་གཅིག་བཙན་པོ་འབྲོང་གཉན་ལྡེའུ་ཟེར་གོ་ནོ་འདི། ཁྲི་སྲོང་ལྡེ་བཙན་གྱི་སྐུ་རིང་ང་བྲག་གི་རི་མོ་བྲིས་ནི་དེ་ཟེར་ཚུལ་ཡོད་ཀྱི་ཡོད་གི། ད་དེ་བྱུང་ལོ་རྒྱུས་ཀྱི་བཤད་ཚུལ་རེད། ཡང་གཅིག་ལོ་རྒྱུས་རིག་པ་གི་ངོས་ནས་བཤད་ན་དེ་དཀའ་མོ་ཟིག་རེད། གང་ལྟར་དགེ་རྒན་བ་རི་ཁིར་གི་མཚོན་ན་ད་ཀླུ་མང་གྲགས་ཀྱིས་འདི་ཡང་ཞིག་འདང་ཡོད། ཀླུ་མང་གྲགས་ཀྱིས་འདི་ཡིན་ན་གཞི་བཟུང་ད་ལྟ་ཁིར་གི་ཕ་ས་ཕ་ཡུལ་འདང་ཡོད། ད་ལྟ་ཁིར་གི་ད་གི་ཀླུ་མང་གྲགས་ཀྱིས་ནས་རི་མོ་ཟེར་གོ་ནོ་འདི་ནང་ན་ཡང་ལུགས་འདི་བྲིས་ཡོད་གི་ཁིར་གི། རྡོ་ངོས་དང་བྲག་ལྡེབས་སུ། གསལ་ལྷང་ངེར་བརྐོས་པའི་རི་མོ་དེ་རྣམས་ཀྱི། ཁྱད་ཆོས་ཡོད་ཚད་མ་ལུས་པར་ཞིབ་ཏུ་གླེང་དགོས་ན། ཁྱོད་ནི་ཡིད་རབ་ཏུ་སྤྲོ་ཞིང་། ཡ་མཚར་ཆེ་བའི་གནའ་བོའི་མཛེས་རིས་ཀྱི་སྒྱུ་རྩལ་ཕྱོགས་ཀུན་ཏུ་བཀྲམ་པའི་ཞིང་ཁམས་ཤིག་ཏུ་སླེབས་པ། ཡང་ན་ཁྱོད་ནི་དེ་མ་ཐག་བཤད་ན་བཤད་རིན་དང་། ཉན་ན་ཉན་རིན་ཡོད་པའི་གནའ་བོའི་ལོ་རྒྱུས་ཀྱི་གཏམ་རྒྱུད་ཅིག་ཏུ་ཚུད་པའི་བརྡ་རུ་གྱུར། སྙན་ངག་པ་བ་རི་ནི་བོང་སྟག་ཉ་ནག་གི་ཕྱོགས་སུ་སྐྱེས། བརྩམས་ཆོས་ལ། མཁའ་ལ་འཕྱོ་བའི་ཡིད་ཀྱི་རྩེ་རླབས་དང་། རྒྱང་ལྟའི་ཁྲོད་ཀྱི་ལྷ་རི་སོགས་གང་མང་ཡོད་པ་མ་ཟད། བོད་ཁུལ་གྱི་རྩོམ་པ་པོའི་ཁྲོད་མཚན་དང་སྙན་པའི་གྲགས་པ་རྒྱས་ཡོད་པ་ཞིག་ཡིན། ཁོང་གི་བརྩམས་ཆོས་རེ་རེ་ནི་ཕ་ཡུལ་གྱི་ཚེ་བླ་སྲོག་གསུམ་དང་འབྲལ་དུ་མེད་པར། དུད་ལ་དུད་དམར་དང་ཆུ་ལ་ཆུ་བཞག་གི་ཚད་ཀྱིས་ཡོད་པ་ཞིག་ཡིན། ད་ཚྭ་འདམ་གཞུང་ལ་མཚོན་ན་ད་ཡོངས་རྫོགས་གི་ཚིག་ཚིག་གོ་ར་མྱོང་ནི་ར་གོ་མྱོང་ར་ད་ཡོད་ནི་ར། ད་ཁིར་གི་འདི་ན་གཏེར་ཁ་མང་ནི་ར། ད་གཏེར་ཁ་མང་ནོ་དཔེ་བཞག་ན་ཆི་ཟིག་རེད། ད་འདི་ན་ཡིན་གྱི་ན་ཟིག་རེད། ཚྭ་ཁུ་གི་གཏེར་ཡོད་ནི་རེད། རྡོ་སྣུམ་གི་གཏེར་ཡོད་ནི་རེད། ད་ཡིན་གྱི་ན་ཟིག་རྡོ་བུག་གི་གཏེར་ཡོད་ནི་རེད། རྡོ་སྣུམ་གི་གཏེར་ཡོད་ནི་རེད། ད་རུང་ཡིན་གྱི་ན་རྡོ་སོལ་གི་གཏེར་ཡོད་ནི་རེད། ད་འདི་མོ་གི་ཡིན་གྱི་ན་ད་བསྡོམས་པས། ད་ང་རང་གི་གོ་ཐོས་ན་ཆི་ཟིག་རེད། གཏེར་སྣ་ཡིན་གྱི་ན་ཟིག་རེད། 86། དེ་མོ་ཟིག་ཡིན་གྱི་ན་ཟིག་རེད། ཡོད་ཟེར་གོ་གི། གཏེར་སྒོར་སྟོང་ཟིག་ཅིག་ཡོད་ཟེར་གོ་གི། དེ་དང་ད་ཁིར་གི་ཡིན་གྱི་ན་ད་གཏེར་ས་གཏེར་ཡུལ་ཟིག་ཡིན་ནོ། གཏེར་ས་གཏེར་ཡུལ་འདི་ཡིན་གྱི་ན་ཟིག་རེད། བསྟན་ནས་ད་དེ་ད་རྒྱལ་ཡོངས་གི་ཡིན་གྱི་ན་ཟིག་རེད། ཕྱོགས་བཞི་མཚམས་བརྒྱད་ནས་མྱི་མང་ཡོང་། འདི་བལྟས་ནས་ཞིག་རེད། ད་འདི་ཆོ་ཡིན་གྱི་ན་ཟིག་རེད། ད་ཕྱིར་ཁོར་ཡུག་ཆོ་ནང་ལོགས་ཐ་ན་ཡིན་གྱི་ན་ཕྱི་རྒྱལ་དྲ་འདི་ཐམས་ཅད་ན་སོང་རེད། ད་ཚྭ་འདམ་གཞུང་ཟེར་ཟིག་ཡོད་གི་ཟིག་ད་ཚྭ་འདམ་གཞུང་ན་འདི་མོ་གི་ཡིན་གྱི་ན་ཟིག་རེད། རིན་པོ་ཆེ། འདི་མོ་གི་གཏེར་ཁ་སྣ་མ་སྣ་ཚོགས་ཡོད་གི་ཟིག་ད་འདི་ཡིན་གྱི་ན་ད་ལྟ་གསར་གཏོད་བྱེད་པའི་སྒང་རེད་ཟིག་ད་ཞིག་ཞིག་ག་བསྒྲགས་དགོས་གི་རེད། ད་ཁེ་ལས་བ་ར་མང་ཡོང་གི་རེད། ད་རྒྱལ་ཁབ་གི་ཕྱོགས་གི་ཡིན་གྱི་ན་རིམ་པ་གི་ད་ཡིན་གྱི་ན་ཟིག་རེད། སྒེར་གི་ཡིན་གྱི་ན་ཁེ་ལས་བ་ད་མང་ཡོང་ནི་རེད། འདི་གི་ཡིན་གྱི་ན་བལྟས་ནས་ཁྱེར་ད་ཚྭ་འདམ་ཟེར་ནོ་གི་ཡིན་གྱི་ན་ད་མྱིང་ཡར་ར་སོང་། ཚྭ་འདམ་ཞེས་པའི་གཞུང་ས་ཆེན་པོ་འདི་ནི་མཚོ་སྔོན་པོའི་ནུབ་བྱང་གི་མཚམས་སུ་ཡོད། གནས་འདི་ན་བྱང་རླུང་གི་རྒྱུ་བ་ཤིན་ཏུ་བཙན། དབྱར་དུས་སུ་ཆར་བ་འབབ་པ་ཉུང་། ཁྲ་ཆུང་མིག་གི་མཐོང་སྣར་མི་ཤོང་བའི་ཡུལ་ཁམས་འདི་ནས། ཤར་གྱི་རྒྱ་མཚོའི་འགྲམ་ནས་སླེབས་པའི་སྙན་ངག་པ་ཞིག་གིས་ཀྱང་། ཡས་མཐའ་མི་ལོན་པའི་འབྲོག་ས་ཆེན་པོ་འདིར། སྤྲང་པོའི་ལག་སྟོང་མཆན་ལ་བཙིར་བའི་ཚོར་སྣང་ཞིག་སྙན་མོ་ཚིག་གི་འབབ་སྟེགས་ལ་དྲངས་ཤིང་། གསེར་ལྟར་བཙགས་པའི་སྡེབ་སྦྱོར་རེ་རེ། ཆར་དང་སྤྲིན་པའི་འདུ་འགོད་ལ་བཅོལ་བཞིན། སྟོང་སྣང་གིས་བསླུས་པའི་གྲོང་ཁྱེར་དེ། གཏེར་ལེན་ཁ་ཞེས་པ་འདི་མཚན་མོ་གཅིག་ལ་པང་དུ་ལེན་མྱོང་བ། ཁོ་རང་གི་ཉིན་ཐོ་ལས་གསལ་བོར་མཐོང་ཐུབ། ཨ་ཅེ་ལགས། དོ་ནུབ་ང་གཏེར་ལེན་ཁ་ན་ཡོད། མཚན་མོ་འདིར་ང་ལ་བྱེ་ཐང་ལས་ཅི་ཡང་མེད། སེམས་སྐྱོ་གི་དུས་ལ་མིག་ཆུ་རྡོག་གཅིག་ཀྱང་གནོན་ཐབས་མི་འདུག་དོ་ནུབ་ང་ལ་སྟོང་བ་ཁོ་ན་ཉིད་ཀྱིས་བསླས་པའི་སྙིང་དུ་སྡུག་པའི་མྱ་ངམ་ཐང་འདི་ལས་ཅི་ཡང་མེད། མཐའ་དག་རིགས་ཀྱི་འགྲོ་བ་ནི་སྐྱེས་བུའི་ངོ་བོར་འཐིམ་ཡང་། ཨ་ཅེ་ལགས། དོ་ནུབ་ངས་ཁྱོད་ཁོ་ན་མ་གཏོགས་མིའི་རིགས་དྲན་མི་སྲིད། སྙན་ངག་པ་ཧེ་ཙི་ཡི་གོམ་ཁ་གཏེར་ལེན་ཁ་ལ་བསྒྱུར་བ་ནི། མི་ཡུལ་འདིའི་སྲོག་བར་ལ་འཁྱིལ་བའི་མྱ་ངམ་ཐང་ཞིག་གི་ལྟད་མ་ཞིག་ཆེད་ཡིན་ནམ། སྙན་ངག་གི་བརྗོད་བྱར་གྱུར་པ་ཨ་ཅེ་ཞེས་པའི་སྙིང་དུ་སྡུག་པའི་བུད་མེད་དེ་ཡིན་ནམ། ཡང་ན་མིག་ཆུ་རྡོག་གཅིག་གི་སྙིང་བོ་འཚོལ་ཆེད་ཡིན་ནམ། འཛད་པ་མེད་པའི་མིག་ཆུ་ཨ། འདི་ནི་གཏེར་ལེན་ཁའི་གྲོང་ཁྱེར་དུ་ཡོད་པའི་སྙན་ངག་པ་ཧེ་ཙི་ཡི་དྲན་གསོ་ཁང་རེད། མི་ཡུལ་འདིའི་སྙན་ངག་ལ་དགའ་མོས་ཡོད་པ་དག་གིས། གཞོན་ནུ་སྙན་ངག་པ་འདི་ལ་དྲན་གསོ་བྱ་ཆེད་དང་། སྙན་ངག་གི་བརྗོད་བྱ་འཚོལ་ཆེད། གནས་འདིར་གོམ་ཁ་བསྒྱུར་མུས་ཡོད་ལ། དོ་ནུབ་ང་ཡང་གཏེར་ལེན་ཁ་ལ་ཐོན་ཡོད། ད་ཧེ་ཙི་ལོ་ཆུང་རེད། ད་ས་སྣུམ་གཞུང་འདི་ཞིག་གི་ན་གསར་སྤེལ་ཡེད་གོ་ནོ་གི་སྐབས། ད་ཡིན་ན་དེ་དབང་ང་རང་གན་གི་གཏེར་ལེན་ཁ་ཡོད་ཟེར། སྙན་ངག་ད་ཁ་གི་ད་གཏེར་ལེན་ཁ་གྲོང་ཁྱེར་ད་མཚམས་དེ་ནས་བཟུང་ནས་ད་འུ་ཟོ་རྒྱལ་ཡོངས་ད་གྲགས་སོང་། ད་གྲགས་སོང་ནི་རེད། ད་ད་ར་ཡིན་ན་ཟེར་ད་བོད་གི་ཡིན་ན་སྙན་ངག་པ་སོ་བོ་ལ་སོགས་པ་ར་ད་ཕལ་ཆེར་དུས་རབས་གཅིག་ག་བྱུང་ནོ་གི་ད་རྩོམ་པ་པོ་ཏག་ཏག་རེད། ད་ཆ་བོ་ཡིན་ན་ཧ་ར་བལྟས་ན་ཡོངས་རྫོགས་སྙན་ངག་པ་ར་རེད། ངོ་མ་ཡིན་ན་ད་སྙན་ངག་གི་དོན་དག་སོན་པ་དང་། སྙན་ངག་གི་ཆེད་དུ་སྙན་ངག་འབྲི་བ་དང་། ཡང་ན་འོག་གི་ད་སྙན་ངག་གི་ནང་དུ་རང་ཉིད་སིམ་པ་དང་། རང་ཉིད་ཀྱི་ལས་སྟངས་ནི་སྙན་ངག་ཕྱིར་ར་ཡིན་ན་སྡོད་གོ་ནོ་གི་ད་ཁིར་དེ་འདི་མོ་གི་སྙན་ངག་ནང་གི་ས་གཞི་འདི་ལྟ་བུ་རེད། ད་དཔའ་རྡོ་ཐར་ཟེར། ད་ང་ཚོ་བལྟས་ན་ལོ་ར་ཆུང་ནི་རེད། ཁིར་གི་སྙན་ངག་པ་རེད། ད་ཁིར་གི་ཡིན་ན་ཚིག་རེད། ད་གཏེར་ལེན་ཁ་མཐར་ཐུག་པར་ཤི་ཟེར། ད་རྒྱ་ཡིག་གི་བྲིས་ནས་དེ་མོ་གི་སྙན་ངག་ཟིག་བྲིས་ཡོད་ནི། ད་འདི་ལྟ་བུ་ཡིན་ན་ར་ང་ཆོ་གི་ད་ཆོ་གི་བོད་གི་རྩོམ་པ་པོ་གི་ས་སྣུམ་གཞུང་འདི་ཡིན་གྱི་ན་ཟིག་རེད། བརྩེ་དུང་ཡོད་པའི་ངང་ནས་བྲིས་ནོ་གི་སྙན་ངག་ཉག་ཅིག་རེད་བསམ་གི། སྲོད་ལ་སྙེག་པའི་འབབ་སྟེགས་དེར། ཟླ་བ་ཁོ་ནས་རླན་ཤིག་ཤིག་གི་མཁའ་དབུགས་རྔུབ་ལ། ལྗང་མདོག་གི་རྒྱ་ལྕང་ལོ་མའི་རྒྱབ་གཟུགས་བརྒྱུད་དེ་སྐྱོ་སྣང་བསྒུལ། གཏེར་ལེན་ཁ། རྒྱ་སྤོས་ཇི་བཞིན་སྟེས་དབང་གིས་སྐྱེས་ན་ཡང་། དབྱར་ཟླ་དྲུག་པའི་ཆེས་མཐར་མཇུག་གི་མཐོང་སྣང་ཁྲོད་མག་མོག་ཏུ་གྱུར། འདི་ནི་སྙན་ངག་པ་བློ་རྒྱ་ཚེ་རིང་གི་ཆར་རླུང་རྒོད་པའི་གཏེར་ལེན་ཁ་ཞེས་པ་ལས་དུམ་མཚམས་ཤིག་ཡིན། ཁོ་རང་གི་ཕ་ཡུལ་གནས་འདི་མིན་ཡང་། ཁོས་ཡུལ་ལུང་འདི་དང་གྲོང་ཁྱེར་འདིར་ལས་ཀ་མང་དུ་གཉེར་ལ། གྲོང་ཁྱེར་འདི་ཁོ་དང་ཁོ་ལྟ་བུ་སྙན་ངག་པ་མང་པོའི་ཚོར་འདུ་རྒོད་ས་ཞིག་ཡིན། འདི་ལྟར་མྱ་ངམ་ཐང་དང་སྨུག་རྒྱུས་བཏགས་པའི་གྲོང་ཁྱེར་འདི་ནི། མ་གཞི་ནས་རྩོམ་པ་པོ་དང་སྙན་ངག་པ་མང་པོ་ཞིག་གི་སྒྱུ་རྩལ་བརྩམས་ཆོས་ཁྲོད། ཆུ་དང་ཆར་བའི་འཇིག་རྟེན་ཞིག་ཏུ་གྱུར་ཡོད། ཡིན་ཡང་། ལོ་རྒྱུས་དང་གནམ་གཤིས། ས་རྒྱུས་དང་གནས་བབ་གང་ལ་གཞིགས་ཀྱང་། གནས་འདི་ནི་ཁོ་ཚོའི་རྩོམ་རིག་བརྩམས་ཆོས་ཀྱི་བརྗོད་བྱ་དང་བསྡུར་བའི་ཚེ། ལག་པའི་གདགས་སྲིབ་ཀྱི་ངོ་བོ་རང་བཞིན་ཞིག་ཆགས་ཡོད་པའང་སྨྲ་མི་དགོས་པ་ཞིག་རེད། དེའི་ཕྱིར། གཏེར་ལེན་ཁའི་ཆུ་དང་ཆར་བ་ནི། འདས་མ་ད་གསུམ་ལ་སྙན་ངག་པ་མཐའ་དག་གིས། མི་ཡུལ་འདིའི་མྱ་ངམ་ཐང་གི་གྲོང་ཁྱེར་འདིར་འཛར་བའི་མིག་ཆུའི་ཆར་བ་ཞིག་དང་། སྐྱོ་སྡུག་གི་རླུང་འཚུབ་ཅིག་ཡིན་པ་མ་ཟད། སྙན་ངག་པས་སོ་སོ་རང་གི་དགའ་མོས་ནས་དད་འདུན། མཛད་པ་ནས་ཕྱག་བཞེས། མི་གཞི་ནས་སྒལ་ཚིགས། ཐ་ན་སྐྱེ་བ་ནས་འཆི་བ་ལས་ཀྱང་ལྷག་པའི་དམ་ཚིག་གཅིག་ཡོད་པ་དེ། མི་ཡུལ་འདིའི་སྙན་ངག་དེབ་གཅིག་ལ་བསྡུས་ཏེ་བསྔོ་ཡིག་ཏུ་བཀོད་པར་སྣང་། རི་ཆུ་རིག་གནས་ད་དཔེ་བཞག་ན། ད་འུ་ཆོ་གི་འགྱོ་ན་ཁུ་ནུ་རི་བོ། ཁུ་ནུ་རི་བོ་རི་རྒྱུད། ད་འདི་ནས་འགྱོ་ན་ཚིག་ར་ཨར་ཅིན་རི་རྒྱུད། ག་འུ་ཆོ་གི་འགྱོ་ན་ཚིག་ར་མདོ་ལ་རི་རྒྱུད། འདི་ཐམས་ཅད་ནས་འགྱོ་ན་གཙོ་བོའི་ད་དེ་ད་རི་ཆུ་གི་རིག་གནས་ཕུན་སུམ་ཚོགས་པ། དེ་བརྟེན་ནས་ད་ཚིག་རེད། ད་ང་ཆོ་གི་ཁུ་ནུའི་རིག་གནས་ཟེར། ད་འདི་ང་ཆོ་གི་མཚོ་ནུབ་ས་ཆ་མཚོན་ན་ཚིག་རེད། ད་རིག་གནས་གཙོ་ཆེ་བ་ཟིག་རེད། འདི་ཁ་གི་ད་འགྱོ་ན་ཚིག་རིག་གནས། ད་འུ་ཆོ་གི་འདི་འགྱོ་ན་འུ་ཆོ་གི་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ཀྱི་ནང་གི་ཡང་གལ་ཆེ་གི་གྲུབ་ཆ་ཟིན་གོ་ནོ་གི་ཚད་གཞི་ནི་མོ་ཐོན་ནོ་ནི་རེད། ད་བོད་ཀྱི་རིག་གནས་ཀྱི་ནང་ནས་ད་རྣམ་པ་གཙོ་བོ་གསུམ་གྱི་བར་ན་ཆོག་གི། ད་གཅིག་ཡིན་གྱི་ན་དང་མ་ལོ་རྒྱུས་དང་འབྲེལ་བ་ཡོད་ནོ་གི་ཐང་རྒྱལ་རབས་ཀྱི་རི་དབང་གི་འུ་ཆོ་གི་བོད་ཀྱི་བང་སོ། བང་སོ་རིག་གནས་གཙོ་ཡིན་ནོ་གི་རིག་གནས་དེའི་སྐོར་ཟིག་གོ། ད་རིག་གནས་གཉིས་པ་མ་གཏོགས་གོ་ཡིན་གྱི་ན་ཟིག་རེད་དང་ན། འུ་ཆོ་གི་འགྱོ་ན་གན་གི་ནང་བསྟན་དགོན་པ། ནང་བསྟན་དགོན་པ། ད་མཚོ་ནུབ་ས་ཁ་འདི་ན་སོག་པོའི་ས་ཆ་དང་བོད་ཀྱི་ས་ཆ། ད་དང་མ་ནང་བསྟན་གྱི་དགོན་པ་མང་བ་དར་བ་ནི་རེད། ད་འདི་ན་ཡིན་ན་ཆོས་ལུགས་སྐོར་གྱི་རིག་གནས་འདི་མང་བ་ཡོད་ནི་རེད། ད་གསུམ་གྱི་ནང་ནས་ཟེར་དང་ན་ད་བོད་སོག་དམངས་ཁྲོད་ཀྱི་རིག་གནས། ད་དཔེ་བཞག་ན་སོག་རིགས་ཀྱི་ཡིན་ན་ན་ད་མོ་ལྟ་བུ། དམངས་ཁྲོད་ཀྱི། བོད་ཀྱི་ཡིན་ན་དྲུག་གི་ཀླུ་རོལ་ལྟ་བུ། ད་འདི་མོ་གི་ཡིན་ན་ཟེར། ད་རིག་གནས་མང་ང་ཡོད་ནི་རེད། གཏེར་ལམ་རྫོང་ནི་ཚྭ་འདམ་གཞོང་གི་ཤར་ལྷོ་མཚམས་སུ་ཆགས་ཡོད། གནས་འདིར་བཙན་པོ་དང་འབྲེལ་ལ། བུ་རབས་བློན་རྒྱལ་གྱིས་བརྩིགས་པའི་ལོ་རྒྱུས་ཀྱི་རི་མོ་གསལ་བའི་བང་སོ་ཤིན་ཏུ་མང་། ང་རང་གནས་འདིར་འབྱོར་ཚེ། རྨོག་བུ་ཡེ་ཤེས་སྐྱབས་ཀྱིས་གཏེར་ལམ་རྫོང་ལ་བྲིས་པའི་གླུ་ཚིག་ཅིག་ཡིད་ལ་འཁོར་ཡོང་བ་མ་ཟད། རི་ལུང་ཐང་གསུམ་ལ་ཐོགས་པའི་ས་མང་ཆུ་མང་སྙིང་དུ་སྡུག་པ་སྟེ། ཕྱུགས་ལུང་སྟོབས་ལྡན་རྫ་དམར། ཤེས་ཆུ་སྔོན་མོ་རྒྱང་བཞུད་སོགས་ཐ་སྙད་ཀྱི་ཕུང་བོ་ལ་སྲོག་དང་བླ་ཞུགས་པར་བྱས་པ་ནི། ཕ་ཡུལ་འདི་ལ་ཕུལ་བའི་རྣམ་དག་སེམས་ཀྱི་མཆོད་པ་ཞིག་རེད་ཨང་སྙམ། སྤང་ལ་ཉི་རྩེ་བབས་ན། མར་ཁུའི་མཎྜལ་བརྩིགས་འདྲ། མར་ཁུ་མཎྜལ་ཡིན་པའི་ཕྱུགས་ལུང་སྟོབས་ལྡན་རྫ་དམར། ཟླ་འོད་ཆུ་ལ་བརྒྱབ་ན། འོ་མའི་མཆོད་པ་བཤམས་འདྲ། འོ་མའི་མཆོད་པ་ཡིན་པའི་ཤེས་ཆུ་སྔོན་མོ་རྒྱང་བཞུད། ཕ་ས་གཏེར་ལམ། མེས་པོའི་རུས་རྐང་འཐོར་ས། བང་སོའི་མུ་ཏིག་འོད་དུ་འཚེར་ནས། འཛམ་གླིང་སྒང་ལ་འཕྲོས་ཡོད། ད་ཚྭ་ཁ་འདི་ཡིན་གྱི་ན་ཆི་ཟིག་རེད་ཐང་ན། ད་འུ་ཟོ་བོད་གི་ངག་རྒྱུན་ནས་ཚྭ་ཁ་ཟེར་གོ་ནོ་འདི་མྱིང་ང་དབུས་ཀྱི་ཚྭ་མཚོ་དཀར་མོ་འདུག་ཟེར་ནི་རེད། ད་དབུས་ཀྱི་ཚྭ་མཚོ་དཀར་མོ་ཟེར་གོ་ནོ་འདི་ཆི་ཟིག་ག་ཐོགས་ནི་རེད་འདུག་ཟེར་ཐང་ན། ད་འདི་འུ་ཟོ་ངག་རྒྱུན་ཟིག་ག་བསྒྱུར་བཞག་ནི་རེད། ངག་རྒྱུན་འདི་ཡིན་གྱི་ན་ད་བཤད་ཚུལ་འདི་གི་བཤད་གི། དང་མ་ལོ་ལོན་ཆུ་ངག་ནས་ང་ཟིག་ཐོས་ནས། ད་དང་མ་ཡིན་གྱི་ན་ཚིག་ར་གླིང་ར་བདུད་ར་ཧོར་ར་འཇང་། གེ་སར་སྒྲུང་གི་ནང་ན་བཤད་གོ་ནོ། འདི་ཆོ་གི་ས་དཀྱིལ་ན་ཡོད་ཟེར། ས་དཀྱིལ་ན་ཡོད་ནོ་ཁོ་གི་ད་དབུས་ཟེར་གོ་ནོ་དཀྱིལ་ས་ན་ཡོད་གོ་རེད། ད་ཚྭ་མཚོ་དཀར་མོ་མྱིང་རེད་པས། ད་དེ་ཁོ་གི་ད་ཡིན་གྱི་ན་ཟེར་དབུས་ཀྱི་ཚྭ་མཚོ་དཀར་མོ་དེ་གི་ཐོགས་ནི་ཡིན་ཟེར། རེད། ད་དེ་དུས་ན་ར་སྙན་ངག་པ་ཁྱེད་ཀྱི་ལྟེ་ཁྲག་ཕོག་ས་གི་ཕ་ས་བོང་སྟག་ཚོ་བ་འདི་མཚོན་གྱི་ན་ཡང་ད་ཡིན་ཐབས་མེད་པའི་འབྲོག་ས་ཆེན་པོ་ཟིག་རེད་ལ། བརྗིད་ཆགས་ས་འཛིན་ར་བས་བསྐོར་བ་ཡི། ཚྭ་འདམ་གཞོང་ས་རབ་ཡངས་དབྱིག་འཛིན་མ། དབུས་ཀྱི་ཚྭ་མཚོ་དཀར་མོ་ནི་སྔོན་གྱི་དབུས་ལམ་ལ་འཁྱིལ་བའི་ཚྭ་མཚོ་ཞིག་ཡིན། ངག་རྒྱུན་ལ། འཇང་གླིང་གཡུལ་འགྱེད་ཀྱང་ཚྭ་མཚོ་འདི་ལ་བརྟེན་ཏེ་བྱུང་བར་བཤད། གནས་འདི་ན་ཚྭ་ལེན་པའི་བཟོ་གྲྭ་ཆེན་པོ་ཞིག་ཡོད། ཚྭ་ཞེས་པ་ནི་སྲིད་པའི་ཁམས་ཀྱི་མི་རིགས་མཐའ་དག་གིས་ཐུན་མོང་དུ་སྤྱོད་པའི་རྫས་ཁྱད་པར་བ་ཞིག་ཡིན་ལ། ཡུལ་ཁམས་འདིས་ཚྭ་ལ་བརྟེན་ཏེ་རང་ས་ནས་གཞན་ས། མི་རིགས་ནས་མི་རིགས། རྒྱལ་ཁབ་ནས་རྒྱལ་ཁབ་བརྒྱུད་དེ། གནའ་ནས་ད་བར་དུ་ཚྭ་ལམ་དང་ཚོང་ལམ། ལྕགས་ལམ་དང་དབུས་ལམ་སོགས་འབྲལ་དུ་མེད་པའི་འབྲེལ་ལམ་རིང་མོ་ཞིག་ཚུགས་འདུག་འབྲེལ་ལམ་འདི་ལ་ཕྱིར་འདང་རེ་བརྒྱབ་ན། སྙན་ངག་པ་བ་རི་ལགས་ཀྱིས་ཚྭ་གསུམ་ཞེས་པའི་སྙན་ངག་ནི་ཐམས་ཅད་ལ་གཅིག་མཐུན་གྱི་འབྲེལ་བ་ཞིག་རེད་ཨང་། ངས་ཁྱོད་ཀྱི་འཇའ་ཚོན་འདྲ་བའི་མཛེས་སྡུག་རྣམས་ལ། པྲ་ཆལ་གྱི་ཉམས་ཀྱིས་ཐམས་ཅད་བྱེད་དུས། ཁྱོད་ཀྱི་ཁ་དོག་རྣམ་པར་བཀྲ་བའི་འཇིག་རྟེན་འདི། ང་ཡང་འོད་དུ་འཚེར་བའི་མཚར་སྡུག་ཅིག་ཏུ་གྱུར། སྙན་ངག་པ་བ་རི་གྱིས་རང་གི་ཕ་ས་ཕ་ཡུལ་ནི་ཁ་དོག་རྣམ་པར་བཀྲ་བའི་སྒྱུ་འཕྲུལ་དང་། འཇའ་ཚོན་གྱི་རྣམ་པར་སྒོམ་བཞིན། སྐྱེས་བུ་ཐ་མར་རང་ཉིད་ཀྱང་ཕ་ཡུལ་འདིའི་འོད་དུ་འཚེར་བའི་མཚར་སྡུག་ཅིག་ཏུ་འགྱུར་བར་རེ་ཞིང་སྨོན་པ་ནི། ཅི་འདྲའི་ཡིད་སེམས་འགུལ་བའི་གནས་ཤིག་རེད་ཨང་། ས་བཀའ་འགྱུར་ཉག་ཁའི་གོང་ཁ་ནས། སྐྱེས་ཤར་བ་རང་སྡེའི་འཚོ་བ་རེད། རི་ཐེམ་ཆེན་ཐེམ་བུ་འདབས་རོལ་ནས། རི་འབབ་ས་ཆུང་ལོ་དབྱར་ས་རེད། འདི་ནི་དམངས་ཁྲོད་མཛའ་གླུའི་ཟུར་ཙམ་ཡིན་ལ། གསར་སྐྱེས་རྩོམ་པ་པོ་དག་གི་སྒྱུ་རྩལ་གསར་བཞེངས་ཀྱི་རི་མ་ཡང་ཡིན། གནས་འདིའི་མིང་ལ་བཀའ་འགྱུར་སྒྲུབ་ཕུག་ཟེར། གླིང་སྒྲུང་ལྟར་ན། སྣང་ངུ་གཡུ་སྟག་ཧོར་གླིང་གཡུལ་འགྱེད་ལས་གྲོངས་པར་བརྟེན། གླིང་ཚོ་ཆེན་གསུམ་གྱིས་སྣང་ངུའི་དགེ་རྩ་ལ་བཀའ་འགྱུར་རྡོ་བརྐོས་བཞེངས་པའི་གནས་ཁྱད་པར་བ་འདི་ཡིན་ལ། གླུ་དང་སྙན་ངག་གི་བརྗོད་བྱའི་མེ་ཏོག་རྐང་གཅིག་ཏུའང་གྱུར་ཡོད། ད་ཁྱེད་ཀྱི་དེའི་རྒྱང་ལྟའི་ཁྲོད་ཀྱི་ལྷ་རི་ཟེར་གོ་ནོ་གི་དཔེ་དེབ་འདི་མཚོན་གྱི་ན་ཡང་ད་མི་རབས་མང་བ་གི་འཕྲེང་ཐག་ལྟ་བུའི་ལྷུག་རྩོམ་གི་དེབ་ཟིག་རེད་བསམ་བྱུང་ང་རང་གི། དེ་ན་ཁྱོད་རང་གི་ད་ཇི་ལྟར་བློས་བསླངས་བྱས་ནི་ཡིན། སྤྱིར་ད་ང་རང་གི་རྩོམ་ཡིག་འབྲི་བོ་རེད་ས་ཚོ། དང་མ་ཕ་ཡུལ་དང་། ཡང་ན་རང་གི་དང་མ་གི་ད་དང་མ་གི་མེས་པོ་ཟེར་ན་འདྲ་གི། རང་གི་མི་རབས་གོང་མ། རང་གི་ཨ་མྱེས། རང་གི་ཨ་ཕྱི། ད་རང་གི་ཕ་མ། ཡང་ན་ད་ང་རང་གི་ཆུང་དུས་གི་འཚོ་བ་འདི་ཆ་རྒྱུས་ཡོད་རྒྱུ་མང་སོང་ངས། ད་ལྷུག་རྩོམ་འབྲི་གི་རེད་ར་དེ་བཞིན་གི། ད་ངས་རྩོམ་ཡིག་འབྲི་གི་རེད་ས་ཚོ་ཆི་ཟེར་ངའི་རྩོམ་ཡིག་གི་ནང་ད་ཐོན་བཏང་ནི་རེད། ད་ངས་དཔེ་ཟིག་འཇོག་རྒྱུ་ན། ད་ཨ་མྱེས་དང་སྡེ་བའི་ལོ་རྒྱུས་ཟིག། ད་ངས་འདང་བཞག་ན་ཁྱེད་ང་བཤད་གོ་ནོ་དེ་ཆོ་ཡིན་རྒྱུ་རེད། ད་དེ་མོ་ཟིག་གི་བཞི་ཡིན་ན་ཅིག་ཡོད། ད་ཨ་མྱེས་དང་སྡེ་བའི་ལོ་རྒྱུས་ཟིག། ད་ངས་ད་ཨ་མྱེས་བརྒྱུད་བཞག་ནི་རེད། ད་ངས་ང་རང་གི་ཡིན་རྒྱུ་ན་ཕ་རྒན་བྲིས་ཡོད་ནི་རེད། ད་ཕ་རྒན་ཟིག། ད་ཨ་ཕ། ད་ཨ་ཕ་དང་བཀའ་ཐང་སྡེ་བ་ཟིག། ད་རང་གི་ཡིན་རྒྱུ་ན་ཨ་མ་གི་སྐོར་ནས་བྲིས་ན་ཨ་མ་དང་སྒྲོལ་མའི་ཁ་འདོན་ཟིག། ད་རང་གི་ཡིན་རྒྱུ་ན་ཟིག་རེད། ནུ་བོ་དང་མགོ་ར་སྨུག་པོ་ཟིག། ད་རང་གི་ཚ་བོ། ལ་ཟེར་དེ་རེད། ཚ་བོ་དང་ཚ་བོའི་རྩེད་ར་ཟིག། སྙན་ངག་པ་བ་རི་ལགས་ཀྱི་བརྩམས་ཆོས་ཁྲོད། ཕ་ཡུལ་བོང་སྟག་བརྗོད་བྱར་འཐེན་པ་ཤིན་ཏུ་མང་། ད་དང་མ་རིན་གཙོ་ནོ་ཨ་མ་རེད་ལ། དེ་འདི་ཨ་མ་གི་འབྲི་བཞག་བཞག་ན་ད་སྲིད་ཐོ་ཚོ་ཆེ་ཟིག་མོ། འོ་ཟིག་ཆེ་ཟིག། དེ་དང་ད་འབྲི་གསུམ་གི་འོ་མ་བཞེས་ར་ད་དེ་གི་སྲིད་ལུང་གི་ཚུལ་དེ་ཐོན་དང་ན་ད་འོ་ད་དེ་དང་ད་འོ་མ་གི་ཚུལ་ཚིག་ལུང་ལུང་ད་ད་ཅི་བཞེས་ནོ་ཧྲ་ད་ཆེན་གི་ད་ཨ་མ་སྔ་ནས་རྒྱུགས་འཕྲོད་སོང་ན་ད་ཡིན། དེ་ག་ཡ། དེ་ནས་ད་འོ་མ་ཡོད་དོ་ན་ད་འོ་མ་བཙག་དགོ་ག། ངས་འོ་མ་བཙགས་ནས་འོ་ཁ་དང་དར་བ་བསྐོལ། ངས་དར་བ་བསྐོལ་ནས་སྔར་ཉིན་བརྒྱབ་ཡོད་པའི་དར་ཞོ་དང་བསྲེས། ཁྱད་པར་དུ་ཐེམ་ཆེན་རྫོང་ན་ཡོད་པའི་ལམ་གྱི་ཉི་འོད་དཔེ་བཞག་ཅེས་པར། ཡུལ་འདིའི་ས་སྐྱེས་རྡོ་སྐྱེས་ཀྱི་བུད་མེད་རྩོམ་པ་པོ་ཁ་བ་ལྷ་མོ་དང་ཅ་ཡིན་ཙམ་ལ་ཁ་བརྡ་ལོག་པའི་སྒུལ་ཤུགས་ཀྱིས། ང་རང་བོང་སྟག་ཚོ་ཆེན་18ཀྱི་རི་དེའི་ཉིན་ན་བསམ་པའི་ཀུན་སློང་ཞིག་སྐྱེས་བྱུང་། ང་ཆོ་ས་ཆ་འདི་ཅིག་ད་རི་མཐོ་ལུང་རྫིབ་ཅིག་གྲང་ངར་ཆེ་ས་གི་རྩྭ་ཐང་དེ་མོ་ཟིག་རེད། དེ་གི་ན་ཡང་ཁྱོད་ད་ཡང་ཨ་ཅང་ད། མ་ཅང་ད་གོ་ཅི་ད་ཡ། འདི་བ་ཁི་ཤོང་གི་ཅིག་དེ་མོ་མང་ང་ཡོད་ནི་རེད། དེ་མོ་དེ་ཟོ་བ་ཁི་ཤོང་གི་ཡང་ཅིག་ཉམས་འདྲ་འདྲ་ཞིག་གི་དེ་མོ་དེ་ཧེ་གི་མེད་ལ། མེད་གི་མེད་གི་མ་ཅང་ད། ཡུལ་འདིའི་འབྲོག་པ་རྣམས་ནི་སེམས་ཡག་བཟང་སྤྱོད། ཁྲེལ་ཁ་མ་ཟག་པའི་དྭངས་གཙང་འོ་མའི་ངོ་བོར་ཆགས་པ་ཞིག་རེད། དེ་བས། ངས་མཚན་མོ་གཅིག་ལ་གནས་ཚང་གཡར་ཏེ་བསྡད་ན་ཡང་། ཁྱིམ་ཚང་འདིའི་བྱིས་པ་དག་དང་སེམས་འདྲིས་བློ་འདྲིས་སུ་གྱུར། རི་བོའི་དཔུང་གདང་ཤིག་ཤིག་གི་ཕ་གཞིས། ཆུ་མོའི་ལག་གདང་ཤིག་ཤིག་གི་མ་གཞིས། རི་ཚོགས་ཀྱི་ཕྱི་ཤན་འདོར་དུས། ཕ་མེས་ཀྱི་གཏམ་རྒྱུད་དྲན་བྱུང་། ཆུ་རྒྱུན་གྱི་གླུ་སྒྲ་འཇགས་དུས། རྨོ་མོ་ཡི་ངག་རྒྱུན་དྲན་བྱུང་། བུ་ཧ་ཆུ་བོ་ནི་སྟོད་ཀྱི་གངས་དཀར་ཕྱོགས་ལས་རྣམ་རྒྱལ་ནས་སྨད་ཀྱི་ཁྲི་གཤོག་མཚོ་མོར་འབབ་པའི་ཆུ་རྒྱུན་རིང་ལ་ཆེ་བ་ཞིག་ཡིན། བོང་སྟག་ཚོ་ཆེན་18ནི་ཆུ་བོ་འདིས་ལོ་ངོ་བརྒྱ་ཕྲག་དུ་མར་གསོས་ཤིང་བསྐྱངས་ལ། བོང་སྟག་པ་དག་ལ། ཆུ་འདི་ཁམ་གང་རྙོག་ན་འོ་མས་འཇལ་ཞིང་། རྩྭ་འདི་རྐང་གཅིག་བཅག་ན་གསེར་ཐུར་གྱིས་འཇལ་བའི་གོམས་སྲོལ་དང་བརྩེ་བ་ཞིག་ཆགས་ཡོད། རིམ་ན་ཡོད་ཡོད་དུ་ད་དུང་དྲན་པ་འདྲ་བ་དེ་ཕ་ཡུལ་ཡིན། མིག་ལ་སྣང་སྣང་དུ་རྨི་ལམ་ཡིན་སྙམ་གྱི་ལག་སྙོབ་བྱེད་དགོས་པ་དེ་ཡང་ཕ་ཡུལ་ཡིན། ཕ་ཡུལ་གཡང་གི་སྒོ་མོ་ཡིན། ཕ་ཡུལ་གསེར་གྱི་གཞོང་བ་ཡིན། མདོར་དེད་ན་ཚྭ་འདམ་གཞུང་གི་སྙན་ངག་པ་མང་ཆེ་བ་ནི་ལོ་རབས་80འི་ནང་ལ་བྱུང་བ་ཞིག་རེད། དེ་ལ་ཡང་རྒྱུ་མཚན་ཡོད་དེ། ལོ་རབས་80ནི་སྙན་ངག་ལ་ཚ་རླབས་འཕྱུར་བའི་ལོ་རབས་ཤིག་ཡིན་ཞེས་བཤད་ཀྱང་ཆོག་ལོ་རབས་80ནི་སྙན་ངག་པ་ཚོ་རྩི་ཏོག་སྐྱེ་སྐྱེ་གི་ལོ་རབས་ཤིག་ཡིན་ཞེས་བཤད་ཀྱང་མི་ཆོག་པ་མེད། དེ་ཡང་ཡིན་ཏེ། ལོ་རབས་80འི་ནང་ལ་རིག་གནས་གསར་བ་ཞིག་དང་བསམ་བློ་གསར་བ་ཞིག་ལ་དབུ་ཚུགས་ཏེ། ཨ་གསར་མུན་པའི་དུང་སྣང་དང་། རྣམ་དག་སེམས་ཀྱིས་འཚོལ་བའི་རང་སེམས་ཀྱི་སྒྱུ་རྩལ་བརྩམས་ཆོས་དེ་དུས་དང་མཐུན་པའི་སྲོག་གི་དབང་བོ་ཞིག་ཐུབ་ཡོད་པས་རེད། ལོ་རབས་80འི་བློ་སྐྱེད་དང་ཤན་ཤུགས་ཀྱི་དབང་གིས། དུས་ད་ལྟའང་ཚྭ་འདམ་ཕྱོགས་ཀྱི་རྩོམ་པ་པོ་དང་སྙན་ངག་པ་ནི་སྤང་སྟེང་ཤ་མོ་བརྡོལ་བ་ལྟར་སྐྱེས་དང་སྐྱེ་བཞིན་ཡོད་ལ། ཕ་ཡུལ་དང་འབྲལ་དུ་མེད་པའི་རྩོམ་པ་པོ་ཤེས་རབ་ལས་འཁྲུངས་པའི་རྩོམ་ཡིག་གསེར་གྱི་སྦྲམ་བུ་དག་ཀྱང་དུས་དང་དུས་བསྟུན་དུ་འབྱུང་མུས་ཡོད་པར། ངའི་ཐེངས་འདིའི་འགྲུལ་བཞུད་ཀྱི་གྲུ་ཁ་རུ་གོམས་ཏེ། ང་རང་